ཚོ་ག་ལེ་ལ་མོ་ཊ་རྒྱོང་ཤོག་ཨ། ཡ་ཡ་ཡ། ངས་མགྱོགས་པོ་ལོག་ལེ། ཨོ་ཨོ་ཡོ། རྣམ་པ་ལྷན་རྒྱས་ཀྱིས་མཁྱེན་གྱི་མ་རེད་ད། ཡ་ཡིན་ངའི་སེམས་མ་འདུག་ཞིག་གིས་བྱ་ང་མིན་ན་སླེབས་བྱུང་ཨ། ཅོ་ལགས་དང་ཨ་ཅག་ལགས་ཀྱིས་རྦད་ཅི་ལ་སྐོར་བརྒྱབ་སོང་ཨ། ད་ད་ལྟ་མི་མང་པོ་ཅིག་གིས་སེམས་མེད་དེ་འབྱོར་ད་འདི་ལབ་ད། ང་ག་ས་ག་ལ་འཚོལ་ག་ཡོང་གི། ད་ང་ནི་ག་བི་ག་བཙལ་ཤག་ལྷན་རྒྱས་ཚོ། སྤོ་ལགས། སླེབས་ཚར་སོང་ཨ། ད་ཞུ་ཨ་ལས་མིལ་སྤྲད་ཡ་དེ་ཡ་གོན་ན་མ་གཏོགས་ཅི། དེ་ཤ་རྦད་དེ་སེ་ལེ་ཀུ་ལེ་ཅིག་གི། སྤོ་ལགས། རྨོ་ལགས། ད་ལྟ་དེ་ཡང་པོར་ཏོ་རྒྱལ་པོ་ཞིག་མཐོང་བྱུང་ངས། ད་མ་བྱུང་། ད་ལྟ་དེ་བ་ཅི་ཡོད་པས། ལ། ཨ་ལས་འོ། འདུག་སེ་རེད། ད་ཉིན་ཇ་ཁང་ནང་ལ་ཡ། ཐུག་པ་བཏུང་བྱས་བསྡད་དུས། པོར་ཏོ་གྲོང་གསེབ་ཅིག་སླེབས་མ་སོང་ངས། ད་དེ་མ་འདུག་ཞེ་པོ་ཅིག་ཁྱེར་བྱས། དེ་ཆ་གཉིད་ལམ་བསྟན་གྱི་ད། ངས་སྤོ་དེ་འཚོལ་ཡ་བ་ཟླ་བ་བདུན་རེ་བརྒྱད་རེ་འགོར་སོང་ང་། ཡ་དེ། ལག་རྩལ་ཚུར་ལབ་ར་བྱས་ན། དེ། བེ་བེ་ལུ་ལུ་རུ། ད་ང་རས་གཅིག་བཟོས་བྱས་དེ་དེ། ག་ཚད་བྱས་ན་བྲོ་བ་ཏག་ཏག་བསྡད་མ་སོང་། སྤོ་ལགས་དེ་དང་བསྡུར་ཡ་མི་འདུག་མི་ཚོས་ཟེར་ཡ་ལ། སྤོ་ལགས་དེ་དེ་བ་ཅིག་འདུག་ཟེར་གི། དེ་ངས་ཟེར་འཚོལ་ག་ཡོང་དེ་སྒུག་ན་ཨ། ལའོ། སྤོ་ལགས་བསྡད་ས་ཡོད་ས་རེད། ལགས་སེ། ཡ་ཨ་ཙི་ཙི་ལེས། ལགས་སེ། ངས་ཁྱེད་རང་ཚོར་ཞུས་ན། ད་ཉིན་བོད་ཐུག་གཏོང་དུས་ཙམ་པ་སྤོ་རྒྱལ་པོ་གཅིག་གིས་མ་འདུག་ཞིམ་པོ་ཞེ་པོ་ཅིག་ཁྱེར་ཡོང་མ་སོང་བས། ད་ངས་འདི་ད་ལྟ་བར་དུ་འཚོལ་ག་ཕྱིན་པས་ད་དུང་རྙེད་མ་བྱུང་ཨ། མིས་ཟེར་ཡ་ལ་ཡ། སྤོ་དེ་གྲོང་ཚོ་འདིའི་རྒྱུད་དུ་བ་ཞིག་ཡོད་རེད་ཟེར་གི། ད་ང་འཚོལ་ག་འགྲོ་གི་ཡིན་ད། རྨོ་ལགས། ཁྱེད་རང་ཚོའི་གྲོང་ཚོའི་ནང་དུ་སྤོ་རྒྱལ་པོ་ལགས་འདི་ཡོད་རེད་པས། ང་ཚོའི་གྲོང་ཚོའི་ནང་རྦད་དེ་རྒྱལ་པོ་རེད། བུ་མོ་རང་དགོས་ཡ་རྒྱལ་པོ་ག་འདྲ་ཞིག་དགོས་རེད། ང་དགོས་ཡ་རྒྱལ་པོ་དེ། ཆུང་ངུའི་གཏམ་རྒྱུད་ནང་གི་ལི་ཁུའི་ས་ཅིག་མི་འདུག་གས། རྒྱལ་པོ་ཨར་སོབ་སོབ། འོ་དེ་འདྲས་ཅིག་དགོས། ལག་པ་ལྟར་ཉར་དེ་འགྱོ་འོ་ད་ག་རེད་ད་ག་རེད། འོ་ད་ག་རང་དགོས་པ་དེ་འོ་རེད། ང་ཚོའི་ལུང་པའི་ནང་ལ་རྒྱལ་པོ་དོ་སྙོམས་འདྲ་ཡོད་མ་རེད། རྒྱལ་པོ་གང་ག་སྙིང་རྗེ་མོ་ཞེ་པོ་འདྲ་རེད། ང་དགོས་ཡ་རྒྱལ་པོ་དོ་སྙོམས་འདྲ་རེད། ཨ་ཙི་ད་ག་རེ་བྱེད་དགོས་རེད་ཨ། ག་རེ་བྱས་ནའི་གྲོགས་དེ་བསྡད་ཀྱི་མི་འདུག་དངོས་གནས་བྱས་ན་སེམས་མེད་དེའི་ནང་ལ་ཡ། ད་ཉིན་སྤོ་ལགས་ཀྱིས་ལབ་ཡ། ག་རེ་ཟ་འགོ། ཕོག་རེ་ལུ་གྲོ་སྙོད་ཁ་ཚ་ཅི་བི། ཨ་ཙི་གང་ག་ལབ་ཡིན་དེ་ལས། ཡིན་ནའི་སྤོ་ལགས་ཀྱིས་གཙོ་བོ་དེ་ང་ཚོར་ལབ་མེད་པ་འདྲ་འདུག་ཨ། དཔེར་ན་བསྟན་འཛིན་སྒྲོལ་དཀར་དབྱངས་ཅན་སྒྲོལ་དཀར་སྐལ་བཟང་སྒྲོལ་དཀར་ཟེར་དེ་ཚོ་ག་པར་ཐབས་ཤེས་བཏང་ག་འགྲོ་དགོས་ཡིན་ན་ཨ། ཨ་ཙི། བར་ཅི་ཅང་རྨོ་ལགས་དེ་ཤེས་མེད་འགྲོ། རྨོ་ལགས། རྨོ་ལགས་ཁྱེད་རང་ཚོའི་གྲོང་ཚོའི་ནང་ལ་ཡ་འོང་དེ་ཡོད་རེད་པས། སེམས་མེད་ནང་བླུག་ཡག་གི་སྨན་སྣ། བསྟན་འཛིན་སྒྲོལ་དཀར་དབྱངས་ཅན་སྒྲོལ་དཀར་སྐལ་བཟང་སྒྲོལ་དཀར་ཟེར་འདི་ཡོད་རེད་པས། བཀོལ་ཡག་ཡོད་རེད་པས། ཨ་ཙི། དེ་ག་རེད་ནི། ཕུ། བོང་གུའི་ཨོ་རི། ག་རེ། མོར་ཏོ་དེ་ང་བོང་གུའི་ཨོ་རི་རེད་སྤྲད་ག་བྱས། ང་བོང་གུའི་ཨོ་རི་རེད་ཟེར་གོ་རེད་པས། ཧུ། ཨོ། གཅིག་བྱས་ན་ཡང་། སྨན་ཁ་ཤས་ནང་ལ། ཕག་པའི་སྐྱག་པ་བླུག་པར་ཟེར་འདུག་མིང་ལ་ཡ། བསྟན་འཛིན་སྒྲོལ་དཀར་དབྱངས་ཅན་སྒྲོལ་དཀར་སྐལ་བཟང་སྒྲོལ་དཀར་སྙན་པོ་རུ་ཟ་ག་བྱས་མི་ཞུ། བོང་གུའི་ཨོ་རི་མིན་འགྲོ། ཨོ་དེ་འདྲ་བོ་བྱུང་། ད་ཡང་དེའི་ཡང་དངོས་གནས་ཁོ་ར་ཅག་ག་བྱས་ན་མ་ཤེས། ཨ་ཤ་ཤ་ག་ཤི་ཁོ་ར། ཨ་ཙི། དེ་ཇ་ཁང་ནང་ཨ་ཅག་དེ་མ་རེད་པས། ཏག་ཏག་རེད། བོད་ཐུག་འཐུང་དུས་སེམས་མེད་ཧབ་ཐོབ་རྒྱབ་མཁན་ཅོ་རང་རོ། རེད། ཨ་ལས། ཨོ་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 ཨོ། ཅོ་རང་ཡོད་དུ་བ་སླེབས་ཡིན་པ་རེད། ཨ་ཅག་རང་ག་ཅག་ཡོང་པ། ང་ཨེ། ཨོ། ང་། འོ་རེད། ང་དུ་བ་ལ་ཡ་གནས་མཇལ་དང་སྦྲགས་བྱས་ཅམ་ཅང་ཅིག་ག་ཡོང་པས། ཨོ་མི། གནས་མཇལ་ཡིན། དེ་བ་ལ་ནི་མགོན་པོ་ནི་མི་འདུག་ཕལ་ཆེར་སྐུ་ཞབས་རྒྱལ་པོ་ལགས་འཚོལ་ག་ཡོང་མིན་འགྲོ། རྒན་ཅོ་རང་ག་ཅག་ག་ཡོང་པ། ང་ཨེ། ང་ད་ག་སེ་ཡུལ་སྐོར་སྤྲོ་འཆམ་ལ་ཡོང་མི། ཡུལ་སྐོར་སྤྲོ་འཆམ་ཨེ། ད་བར་ཡུལ་ལྗོངས་མཛེས་པ་ཟེར་ནི་གལ་མི་འདུག་ངས་འདུག་སེ་བལྟས་ན་ཕལ་ཆེར་རྡོ་སྐྱིད་ཨ་སོག་འཚོལ་ག་ཡོང་མིན་འགྲོ། ག་རེ་ཟེར་བ་རེད། ད་སྒྲུང་མ་ཤོད། ཨ་ཅག་རང་ག་རེ་བྱས་ཡོད་མེད་ངས་ཧ་གོ་གི་ཡོད། སྤོ་རྒྱལ་པོ་འཚོལ་ག་ཡོང་མ་རེད། རེད། ཨ་ནི་ཡོང་བ་ཡིན་ནི། སྐྱོན་དགོས་སྐྱོན་དགོས་ཟེར་དགོས་ཡ་གང་ཡང་མི་འདུག་ཆོག་ད་མམ་ཆ་རེད་འདུག་ཅོ་རང་ཡང་སྤོ་རྒྱལ་པོ་འཚོལ་ག་ཡོང་འདུག་ནི། ཡིན། འཚོལ་ག་ཡོང་མི་ག་ཅག་རེད། ཨ་ནི་ཆ་རེད། ད་ངས་ཨ་ཅག་ལ་སྐད་ཆ་དྲང་པོ་བཤད། སྤོ་རྒྱལ་པོ་དང་ང་ཚོའི་ཀུང་སི་གན་རྒྱ་བཞག་ཚར་བ་རེད། ཨོ། སི་མེན་འདི་བཟོ་ཡག་གི་ཇུས་ང་ཚོ་ལབ་ཚར་བ་རེད། ང་ཚོས་ཏིང་ཅིང་སང་ཡིད་ཆེན་ཁོ་བཞག་པ་རེད། ཨ་ཅག་ཁྱེད་རང་འདིར་ཡོང་ནས་ཆོག་གི་རེད་མ། ད་ལོག་རྒྱུག་མ། ད་ལོག་ལོག་ལོག་ག་རེ་ལོག་རྒྱུག་ལོག་འགྲོ་ཉེན་ཅོ་རང་ལོག་རྒྱུག་ཅོ་རང་ལོག་རྒྱུག་ཅོ་རང་འཐོམ་བྱས་མ་སྡོད་ཧ་གོ་ཡི་བས། ང་ཚོའི་ཀུང་སི་སྔ་ས་ནས་སྤོ་རྒྱལ་པོ་དང་གན་རྒྱ་བཞག་ཚར།